ཕྱོགས་བཞིའི་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། གཟིགས་མོ་ཡོངས་ལ་སླར་ཡང་རྣམ་པ་ཚོ་དང་མཇལ་བ་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ཨ་ནི་དེ་རིང་ཡང་གུས་པས་ཁྱེད་རྣམ་པའི་སྤྱན་ལམ་དུ་རྡ་ས་བོད་ཀྱི་སྨན་རྩིས་ཁང་གིས་བཟོ་སྐྲུན་ཞུས་བཞག་པའི་ད་ཤིན་ཏུ་དགོས་མཁོ་ཆེ་བའི་ད་ལྟའི་དུས་ཚོད་ལ་ཕོ་གསར་མོ་གསར་སྤོ་ལགས་དང་རྨོ་ལགས་ཟེར་ཡ་མེད་པ་ལ་ཚང་མ་ལ་རྒན་གཞོན་བར་གསུམ་ལ་དགོས་མཁོ་ཡོད་པའི་ཨ་ནི་ད་ཐོན་རྫས་ཕལ་ཆེར་མང་པོ་གཅིག་གིས་ཧ་གོ་གི་ཡོད་མ་རེད་དེ། ཨ་ནི་མིང་ལ་སྐྲ་བྱུག་ཟླ་འོད་ཞུ་ཡ་ཡོད། ད་སྐྲ་བྱུག་ཟླ་འོད། སྐྲ་བྱུག་ཟླ་འོད་དེ་བཟོས་ནས་ཕལ་ཆེར་ལོ་གཉིས་གསུམ་ཅིག་འགྲོ་གི་ཡོད་རེད་དེ། ད་དེ་ཙམ་ཕར་ཚུར་ང་ཚོ་སྤྱི་ཚོགས་ནང་ལ་འདི་ཁྱབ་ཐུབ་ཡོད་མ་རེད། ད་སྐྲ་བྱུག་ཟླ་འོད་དེ་ཡག་པོ་ཡོད་རེད། དཔེ་ཡག་པོ་ཡོད་རེད། ང་རང་རང་གི་འདིའི་སྒང་ལ་སྔོན་མ་སྨན་རྩིས་ཁང་གི་དང་པོ་བཟོ་གནང་དུས་ཙམ་ནས་རང་ངས་འདིའི་སྒང་ལ་ས་གནས་ཀྱི་སྨན་པ་སོ་སོ་ལ་བཏང་གནང་གི་ཡོད་རེད། ང་རང་རང་གི་འདིའི་སྒང་ལ་སོ་སོའི་མགོ་ལ་བེད་སྤྱོད་བྱས་ནས་ཚོད་ལྟ་བྱས་པ་ཡིན། ཕྱིས་སུ་ཡང་ང་རང་ཉོ་གི་ཡོད། ཨ་ནི་ང་གི་རྒྱ་གར་ནད་པ་མང་པོ་ཅིག་གིས་ད་ལྟ་འདི་ལ་དཔེ་དགའ་བོ་བྱེད་ཀྱི་རེད། ད་བོད་པ་ཚོ་ལ་ཡང་ཞེ་པོ་ཅིག་གིས་དགའ་བོ་བྱེད་ཀྱི་མི་འདུག་འདི་ག་འདྲས་ཡིན་ན་ཧ་གོ་མ་སོང་། རྒྱ་གར་ཚོ་དཔེ་མང་པོ་20་30་འདྲ་འཁྱེར་འགྲོ་གི་རེད། ཁོ་རང་ཚོ་མི་ལ་ཕར་ཚུར་རྔན་པ་སྤྲད་ཡ་དང་དེ་འདྲས་བྱས་ནས་རེད་བ། འོ་འདི་རེད། སྐྲ་བྱུག་ཟླ་འོད་འདི་ཨ་ནི་ཕན་ཡོན་འདི་ག་རེ་ཡོད་རེད་ཞུས་པ་ཡིན་ན། ད་གལ་ཆེ་ཤོས་དེ་ངས་རྣམ་པ་ཚོ་ལ་དང་པོ་འདི་མ་ཞུས་གོང་ལ། ང་ཚོ་ལ་མི་རིགས་ཀྱི་ལ་རྒྱ་ཏོག་ཙམ་དགོས་ཀྱི་ཡོད་རེད། མི་རིགས་ཀྱི་རིག་གཞུང་དང་མི་རིགས་ཀྱི་ཅ་དངོས་དེ་ཚོ་ལ་ཨ་ནི་ལ་རྒྱ་དང་ཞེན་ཁོག་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་རིག་གཞུང་དང་འབྲེལ་བའི་ཨ་ནི་ཅིག་ང་ཚོ་གི་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ལ་ང་ཚོས་ངེས་པར་དུ་ལ་རྒྱ་ཅིག་དང་རྒྱབ་སྐྱོར་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་དཔྱད་པ་གནང་དང་། ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་སྒེར་པའི་སྨན་པ་ཡིན་ནའི་རེད། གཞུང་གི་སྨན་པ་ཡིན་ནའི་རེད། ག་འདྲས་ཅིག་བཟོས་གནང་པའི་ཐོན་རྫས་ཡག་པོ་དེ་འདྲ་ཡོད་པ་ཡིན་ན། འདི་དང་ཨ་ནི་དེང་དུས་ཀྱི་ད་ཐོན་རྫས་འདྲ་མི་འདྲ་དང་དེ་ཚོ་ལ་བསྡུར་ནས་གཅིག་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་བོད་པ་ཚོས་བཟོས་བཞག་པའི་ཐོན་རྫས་འདི་བདག་པོ་བརྒྱབ་པ་ཡིན་ན། ཨ་ནི་འདི་སོ་སོའི་མི་རིགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སོ་སོའི་རིག་གཞུང་ལ་ལ་ཞེན་བྱེད་ཀྱི་ཡོད་རེད། སོ་སོའི་སྤྱི་ཚོགས་ལ་དཔལ་འབྱོར་གྱི་མཐུན་འགྱུར་བསྐྲུན་གྱི་ཡོད་རེད། འདི་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་གཅིག་པ་གཅིག་རྐྱང་ཡིན་པ་ལ་ཡང་ཡིན་གཅིག་མིན་གཅིག་འཕེལ་ཕྱོགས་དེ་ཉོ་དགོས་ཡ་ཅིག་གལ་ཆེན་པོ་མ་རེད། ལྷག་པར་དུ་ང་ཚོ་སྨན་རྩིས་ཁང་གིས་བཟོས་བཞག་པ། སྨན་རྩིས་ཁང་དང་བོད་ཀྱི་གསོ་བ་རིག་པའི་ཨ་ནི་ཅིག་ལྟ་གྲུབ་གཞི་ལ་བཞག་པའི་སྒང་ནས་བཟོས་བཞག་རྒྱུ་དེ་ཚོ་ལ་ཟུར་ཕོག་ལབ་ཡ་དེ་བ་ར། side effect འདི་དཔེ་མི་སྲིད་པའི་ཉུང་ཉུང་རེད། ད་མེད་པ་རེད་ཞུས་པ་ཡིན་ན་མི་ཆོག་པ་གང་ཡོད་མ་རེད། དེ་འདྲ་སོང་ཙང་དགེ་མཚན་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། ད་ད་ལྟ་སྐྲ་བྱུག་ཟླ་འོད་ཟེར་ཡ་ཡོད་རེད་པ། སྐྲ་བྱུག་ཟླ་འོད་ཟེར་ཡ་འདི་ཨ་ནི་ནམ་རྒྱུན་དུ་ངས་རྣམ་པ་ཚོ་ལ་ཞུས་བསྡད་ཀྱི་འདུག་ཐད་གཏོང་དང་དེ་འདྲའི་གི་སྐབས་ལ་དྲི་བ་དྲིས་ལན་བྱེད་པའི་སྐབས་ལ། ཨ་ནི་མགོ་ལ་ཆུ་ཚ་པོ་མ་བྱུག་མགོ་ལ་ཆུ་ཚ། མགོ་སྐྲ་ཆུ་ཚ་པོས་མ་བཀྲུ། སྐྲ་ཆུ་ཚ་པོས་མ་བཀྲུ། མིག་ལ་ཆུ་ཚ་པོ་མ་བྱུག་ཟེར་ཡ་གི་རྒྱུ་མཚན་གཅིག་དེ་ནས་སྟོན་གྱི་ཡོད་རེད། ད་སྐྲ་བྱུག་ཟླ་འོད་ཟེར་གྱི་འདུག་ཟླ་འོད་ལབ་ན་བསིལ་བའི་རང་བཞིན། བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས་ཟེར་གྱི་ཡོད་རེད། དེ་སོང་ཙང་བད་ཀན་གྱི་ནུས་པ། བརླན་གཤེར་གྱི་ནུས་པ་གཟུགས་པོའི་ནང་ན་ཤུགས་ཆེ་ཤོས་ཅིག་ག་པར་གནས་ཀྱི་ཡོད་རེད། ཀླད་པ་ལ་གནས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་བརླན་གཤེར་གྱི་ནུས་པ་འདི་ལ་ག་དུས་ཡིན་ནའི་ཚ་པོ་ཅིག་མང་པོ་བྱས་པ་ཡིན་ན། ཨ་ནི་དེ་གི་བརླན་གཤེར་གྱི་ནུས་ཁམས་པ་འདི་ཉམས་ནས་ནི། དྲོད་ཀྱི་ནུས་པ་ཤུགས་ཆེན་པོ་སྐྱེས་ནས་སྐྲ་བུད་ཡག་དང་འདིའི་རིགས་དེ་འདི་འདྲས་ཡོང་གི་ཡོད་རེད། མིག་གི་ནུས་པ་ཉམས་ཡག་དེ་ཚོ་འདི་འདྲས་ཡོང་གི་ཡོད་རེད། འོ་འདི་སྐྲ་བྱུག་ཟླ་འོད། ཁྱེད་འདི་ལ་སྐྲ་བྱུག་ཉི་འོད་བྲིས་བཞག་འགྲིག་འདུག་སྐྲ་བྱུག་ཟླ་འོད་ཟེར་ག་ཟླ་འོད་ཟེར་བ་དེ་གི་བསིལ་བའི་རང་བཞིན་སྟོན་གྱི་ཡོད་རེད། འདི་འདྲ་བ་འདི་གི་ཨ་ནི་སྐྲ་ལ་བྱུག་དུས་སྐྲ་གི་ནང་ལོགས་ཀྱི་དྲོད་ཁམས་ཀྱི་ནུས་པ་དེ་གཉིས་ཁོས་བསིལ་བའི་ངོ་ལ་མར་ཕབ་ནས་སྐྲ་མ་བུད་ཡག་དང་འདི་འདྲས་བཟོ་གི་རེད། ཤུགས་བསྟན་འདི་སྟོན་གྱི་ཡོད་རེད། འདི་རེད། ད་ག་རེ་ཞུས་ཡོད་རེད་ཟེར་ན། གསོ་བ་རིག་པའི་སྨན་རྩིས་ཁང་གིས་བཟོ་སྐྲུན་ཞུས་བཞག་པ་འདི་ནང་བོད་ཀྱི་གསོ་རིག་ལས་སྦྱོར་བཟོ་བྱས་པའི་སྐྲ་བྱུག་ཟླ་འོད་འདིས། སྐྲ་འཇམ་ཞིང་མདངས་དང་ལྡན་པ། སྐྲ་མ་བུད་པ། མགོ་ལ་ཟ་འཕྲུག་དང་ལྐོག་ཤུ་མེད་པར་འགྲོ་བའི་ནུས་པ་ལྡན་ཡོད། འདི་རེད་པ། ཨ་ནི་བེད་སྤྱོད་གཏོང་སྟངས། མགོ་བཀྲུ་བའི་རྗེས་བྱུག་ན་ཡང་འགྲིག་གི་ཡོད། དེ་བཞིན་སྐྲ་ལ་ཉིན་ལྟར་བྱུག་ནའང་ཆོག་དེ་འདྲས་གསུངས་ཡོད་རེད། ད་ཨིན་ཇི་གི་སྒང་ལ་ག་རེ་གསུངས་ཡོད་རེད། འདི་ནང་ལ་འགྲོ་པ་ཟེར་ན། Smooth and silky hair རེད་ར། ཨ་ནི་སྐྲ་འཇམ་པོ་དང་ཨ་ནི་ཤང་ཤང་འོད་ཆིབ་ཆིབ་ཡོང་གི་རེད་འདི་གསུངས་ཡོད་རེད། ཨ་ནི་ promote healthy ཨ་ནི་སྐྲ་མ་བུད་ཡག་དང་སྐྲ་གི་ནུས་པ་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། Hair growth ཨ་ནི་སྐྲ་རིང་པོ་ཆགས་ཡག་སྐྲ་མཐུག་པོ་ཆགས་ཡག་དེ་འདྲས་ལ་ཕན་གྱི་ཡོད་རེད། No dandruff ཨ་ནི་ལྐོག་ཤུ་མེད་པ་ཆགས་ཀྱི་རེད། ཨ་ནི་reduced itching and hair fall། ཨ་ནི་མགོ་ལ་ཟབ་རག་ལངས་ཡག་དང་སྐྲ་བུད་ཡག་ཡོད་པ་ཡིན་ན་དེ་ཚོ་སྔོན་འགོག་ཐུབ་ཀྱི་རེད། འདི་གསུང་གི་ཡོད་རེད། འདི་སོང་ཙང་ཨ་ནི་ང་རང་ཚོ་གི་རྣམ་པ་ཚང་མས་འདི་འདྲའི་རེད། བེད་སྤྱོད་ཞིག་གནང་དང་། ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། ག་དུས་བྱུག་ནའི་འགྲིག་རེད། འདི་ཡག་པོ་ཞེ་པོ་ཡོད་རེད། རྣམ་པ་ཚོ་གཟིགས་དང་། ཏོག་ཙམ་བལྟས་པ་ཡིན་ན་འདི་འདྲའི་འདྲ་བོ་ཞིག་ཡོད་རེད། ད་ད་ལྟ་ང་ཚོ་བོད་པ་གི་ཐོན་རྫས་འདི་ཚོ་ད་དུང་གི་ཅིག་མིག་ལ་མཐོང་བདེ་པོ་དེ་ཞེ་པོ་ཅིག་ཡོད་མ་རེད། ད་འདི་ཡིན་གཅིག་མིན་གཅིག་ང་ཚོ་གི་བཟོ་གནང་མཁན་ཚོ་གི་ཏོག་ཙམ་ཅིག་མིག་ལ་མཐོང་བདེ་པོ་དེ་འདྲ་བཟོ་གནང་ཐུབ་ཡོད་ན་ཡག་པོ་རེད། ཡང་མིག་ལ་མཐོང་ཡག་ཞེ་པོ་ཅིག་སྙིང་རྗེ་པོ་བཟོས་ནས་ནང་ལོགས་ཀྱི་རྒྱུ་ཆ་མེད་ནའི་འགྲིག་གི་ཡོད་མ་རེད། ཡག་པོ་མིན་ན་ར་ཟུར་ཕོག་ཤུགས་ཆེན་པོ་ཡོད་པ་བྱས་མིག་ལ་ཞེ་པོ་ཅིག་མཐོང་ཡག་དེ་གལ་ཆེན་པོ་མ་རེད། གཙོ་བོ་དངོས་པོ་འདི་གིས་ལས་ཀ་ག་རེ་བྱེད་ཀྱི་འདུག་འདི་ལྟ་ཡག་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་མིག་ལ་དེང་སང་གི་དུས་ཚོད་ལ་མིག་ལ་མཛེས་པོ་མཐོང་ཡག་དེ་གལ་ཆེན་པོ་རེད་ལ། དེ་ལས་གལ་ཆེ་དེ་ནང་ལོགས་ཀྱི་རྒྱུ་དེ་གིས་ལས་ཀ་ཚུལ་བཞིན་དུ་བྱེད་ཡག་དང་མི་ལ་ཟུར་ཕོག་མེད་པ་ཅིག་ཡོང་ཡག་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད། འོ་དེ་རེད། ད་འདི་ང་རང་ཚོ་གི་ནམ་རྒྱུན་དུ་བེད་སྤྱོད་བྱེད་བདེ་པོ་ཞེ་པོ་ཡོད་རེད། སོ་སོ་ཕར་ཚུར་ཁྱེར། ང་ཚོ་ཁ་ཅིག་སྐྲ་ལ་ཟབ་རག་མང་པོ་རྒྱག་གི་འདུག་ད་འདི་བྱུག་བདེ་པོ་ཞེ་པོ་ཡོད་རེད། ཏོག་ཙམ་ན་སོ་སོ་གི་མཛུབ་མོ་ལ་ཏོག་ཙམ་ཁྱེར། ཨ་ནི་སོ་སོ་གི་འདི་ཚོ་ལ་ཏོག་ཙམ་བྱུག་ད། དཔེར་ན་ཏོག་ཙམ་ར། དེ་ནི་ཏོག་ཙམ་ཏོག་ཙམ་བྱུག་ན་འགྲིག་ད་སོ་སོ་རང་གི་བྱུག་ན་འགྲིག་དེ་ལ་གཡོག་པོ་དགོས་ཡ་ཡོད་མ་རེད་དེ། ཏོག་ཙམ་བྱུག་ན་འགྲིག་དེ། ད་ཏོག་ཙམ་བྱུག་ད། སྐྲ་དེ་འདི་བྱུག་སོང་ན་ག་རེ་བྱེད་ཀྱི་འདུག་ན་མགོ་དེ་ཡང་ཆུ་ཆུ་ཆགས་ཀྱི་འདུག་ཏོག་ཙམ་བྱུག་ན། ད་ཏོག་ཙམ། སྐྲ་གི་རྩ་བ་དེ་ལ། ད་འདི་བྱུག་བདེ་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་འདུག་སྣུམ་ལས་བྱུག་བདེ་འདུག་ཏོག་ཙམ། འདི་ཡག་པོ་དཔེ་འདུག་ཏོག་ཙམ་བྱུག་ད། མང་པོ་བྱུག་མ་རེད། ཁྱབ་ཁྱབ་ཅིག་བྱུག་ཨ་ནི་སྐྲ་གི་རྩ་བ་ཚང་མ་ལ་ཕུར་བུ་བཏང་། འོ་ཏོག་ཙམ། ད་ཏོག་ཙམ་བྱུག་ནི། ཨ་ནི་ཡང་སོ་སོ་ཆུ་ཚོད་1-2་གཞུག་གུ་ལ་བཀྲུས་ནའི་འགྲིག་རེད། ཡང་མ་བཀྲུས་པ་ལས་ཀ་དེ་འདྲ་ཡོད་ན་ལས་ཀ་ལ་འགྲོ་ཤེས་ནའི་འགྲིག་རེད། སྐྲ་དེ་སྙིང་རྗེ་པོ། ཨ་ནི་མགོ་དེ་ཡང་པོ། མགོ་དེ་ཅིག་སྟོང་སང་སང་བཟོས་ཡོང་གི་རེད། དེ་ཡོད་རེད་ད། ཏོག་ཙམ། དྲི་མ་ཏོག་ཙམ་ཞིག་འདུག་ག་རེ་དྲི་མ་རེད། བྱུག་དུས་ཙ་ནས་དྲི་མ་ཏོག་ཙམ་ཐོན་ཡོང་གི་འདུག་བྱུག་བདེ་པོ་ཞེ་པོ་རེད། འོ་དེ་རེད། ད་འདི་བྱུག་པ་ཡིན་ན། ཨ་ནི་སྐྲ་བལྟས་པས་སྙིང་རྗེ་པོ་མཐོང་གི་རེད། ཨ་ནི་སྐྲ་མ་བུད་ཡག་ཁྱད་པར་ཡོད་རེད། ད་ལྟ་གོང་ལ་གུས་པས་ཞུས་བཞག་པའི་གནད་དོན་དེ་ཚོ་ཚང་མ་ད་སོ་སོ་ལ་ཁེ་ཕན་ཡོང་གི་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་བོད་པ་ཚང་མས་ཅིག་ད་ངས་བོད་ཀྱི་གསོ་བ་རིག་པའི་ཐོན་རྫས་སྨན་རྩིས་ཁང་གིས་བཟོ་སྐྲུན་ཞུས་བཞག་པའི་ཐོན་རྫས་ཚད་ལྡན་ཤ་སྟག་ངས་རྣམ་པ་ཚོའི་སྙན་ལམ་དུ་ཕུལ་གྱི་ཡོད། འདི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། རྣམ་པ་ཚོས་བརྒྱུད་སྐུལ་གནང་རོགས་གནང་། འདི་ང་ཚོ་གི་རིག་གཞུང་གཅིག་དང་འབྲེལ་བ་ཆེན་པོ་ཞེ་པོ་ཆགས་ཡོད་རེད། ང་སྒེར་ལ་འབྲེལ་བ་ཡོད་མ་རེད། འདི་ང་ཚོ་གི་མི་རིགས་ཀྱི་རིག་གཞུང་གཅིག་དང་མི་རིགས་ཀྱི་དཔལ་འབྱོར་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། འོ་འདི་སོང་ཙང་རྣམ་པ་ཚང་མས་བོད་པ་ཅིག་ཡིན་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་མི་ལ་ཕར་བརྒྱུད་སྐུལ་གནང་རོགས་གནང་། འོ་འདི་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།